ལུང་པ་མང་པོ་ཅིག་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་པ་དང་། གལ་ཏེ་བོད་ཀྱི་ཆུ་དེ་ཉུང་རུ་འགྲོ་བ་དང་། ད་ཅིག་གངས་རི་དེ་ཚོ་སྐམ་ཡོང་དུས་ཁོ་རང་ཚོ་རྒྱལ་ཁབ་ཚོ་ལ་ཆུ་འཐུང་ཆུ་ཡིན་ནའི་རེད། ད་གང་ས་ཅི་ཐད་ནས་དཀའ་ངལ་ཆེ་འཕྲད་ཀྱི་ཡོད་པ་ཐོག་དེ་ཁོ་རང་ཚོ་ད་ཅིག་སྤྱི་མོས་འདྲ་བོ་ཅིག་ག་རེ་གསུང་གི་འདུག་ལབ་ན། ཅིག་བོད་ཁོར་ཡུག་སྲུང་སྐྱོབ། བོད་ནང་ལོགས་ལ་དངོས་གནས་ཅིག་བོད་ཀྱི་དཀའ་ངལ་དེ་སངས་མ་ཐུབ་ན། ཨེ་ཤེ་ཡ་དེ་བསྡད་མ་བསྡད་དེ་བོད་ཀྱི་ཁོར་ཡུག་དང་མང་པོ་ཅིག་ལ་རག་ལས་ཀྱི་འདུག་ལབ་ནས་ཁོ་རང་ཚོ་བློ་འཚབ་དེ་འདྲ་ཆེན་པོ་ཅིག་གནང་གི་འདུག་དེ་ནང་ནས་དམིགས་བསལ་རྒྱ་མི་རིགས་ད་རྩ་བའི་ད་25་འདུག་དེ་ཡིན་ནའི་ད་རེས་དེ་རྒྱ་ནག་རང་ནས་ད་དམིགས་བསལ་ཡོང་ཐུབ་མི་འདུག་དེ་ཡིན་ནའི་ཧན་མི་རིགས་ཞེ་པོ་ཅིག་ཡོད་དུས་ཁོ་རང་ཚོས་ད་ག་རང་གསུང་ཡ་ད་གསུང་ཡ་ལ་གལ་ཏེ་རྒྱ་ནག་ནང་ལོགས་ལ་འགྱུར་བ་ཅིག་མ་ཐེབས་ན་ཨ་ནི་བོད་དོན་གྱི་བདེན་མཐའ་དེ་གསལ་ཐུབ་ཀྱི་མ་རེད། བོད་དོན་གྱི་བདེན་མཐའ་གསལ་མ་ཐུབ་ན། ཨེ་ཤེ་ཡ། དེ་མ་ཟད་ཕྱོགས་རྒྱ་ཆེ་ས་ནས་འཛམ་བུ་གླིང་གི་དཀའ་ངལ་འདི་བསྡད་བསྡད་ཀྱི་ཡོད་པ་དེ་གསལ་པོ་ཡིན་དུས། ད་རིང་ལྷོ་ཨེ་ཤེ་ཡ་ཕྱོགས་ནས་དོ་སྣང་དེ་ཆེན་པོ་གནང་གི་འདུག་འདི་ལ་ཚོགས་བཅར་བ་ཚོས་ཀྱིས་དམིགས་བསལ་གྱི་བསྔགས་བརྗོད་བྱས་པ་མ་ཟད། ད་ལྟའི་ལག་བསྟར་ལས་འཆར་ནང་ལོགས་ལ་དོན་ཚན་བདུན་པ་དེ་ད་ག་རང་འཁོད་ཡོད་རེད། ལགས་སེ། དངོས་གནས་ཁོ་རང་ཚོ་གིས་ཅིག་ག་རེ་འགྲེལ་བརྗོད་གནང་གི་འདུག་ལབ་ན། དེ་རིང་ལྷོ་ཨེ་ཤེ་ཡ་ནས་དོ་སྣང་གནང་པ་དང་མཉམ་ཞུགས་གནང་པ་དེ་ལ་བསྔགས་བརྗོད་ཡོད། ད་འདི་མུ་མཐུད་ནས་གནས་རོགས་བྱེད་ལབ་འདུག་ཤུགས་ཆེན་པོ་ཅིག་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད་ཡིག་ཆ་ནང་ལོགས་ལ། ལགས་སེ། དེ་ནས་ཟླ་སྒྲོན་ལགས། ངས་ཁྱེད་རང་མུ་མཐུད་འདི་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་བར་ལམ་ད་ཅིག་གི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་གི་ནང་ལ་རེད། བོད་མིའི་ནང་ལ་ཡ་བསམ་ཚུལ་ཅིག་ག་རེ་བཅངས་དགོས་ཟེར་ན། ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་ཐོག་ལ་ཡ་ཅིག་བོད་གཞུང་གི་ག་རེ་ཟེར་དགོས་རེད། ད་ཐེ་ཇུས་ཟེར་དགོས་རེད། ད་ཅིག་མ་ཅིག་འདྲ་པོ་དེ་ཏོག་ཙམ་ཤུགས་ཆེ་དྲགས་ཀྱི་འདུག་ཟེར། དེ་འདྲའི་བསམ་ཚུལ་བཟུང་བསྡད་མཁན་དེ་འདྲ་ཡོད་རེད། ཁྱེད་རང་ཕ་གིའི་ཚོགས་འདུ་ཕེབས་པའི་སྐབས་ལ་ཡ་སྤྱིར་བཏང་ཚོགས་འདུའི་ཐོག་ལ་ཡ་འགྲོ་སྟངས་འགྲོ་ལུགས་རེད། ཨ་ནི་ད་ག་ནང་བཞིན་དེ་འདྲའི་གི་བསམ་ཚུལ་དེ་ཡོད་བསྡད་པ་ཅིག་རེད་འདུག་ག་འདྲས་རེད་འདུག་འདིའི་བསམ་ཚུལ་འདི་རྩ་བའི་ཅིག་སྐད་ཆ་ཞེ་པོ་ཅིག་ཁུངས་ལྡན་ཡིན་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། གང་ཡིན་ཟེར་ན། ཚོགས་འདུ་འདི་གི་གཟི་བརྗིད་དེ་ག་རེ་འདུག་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་འབྱེད་མཛད་སྒོ་ལ་ཕེབས་ཐུབ་ཡས་དེ་གཅིག་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཚོགས་འདུ་ཉིན་གསུམ་ཆ་ལ་བཞུགས་ཐུབ་ཡས་གཅིག་དྲིལ་བསྒྲགས་ལྷན་ཁང་ད་ཁོ་རང་ཚོ་ཅིག་མཐུན་འགྱུར་རོགས་རམ་གནང་གི་ཡོད་དུས་དྲིལ་བསྒྲགས་ལྷན་ཁང་གི་དྲུང་ཆེ་དང་ལས་བྱེད་ཆ་ཚང་ཕེབས་ཐུབ་ཤག་དེ་མ་ཟད་སྐུ་ཚབ་དོན་གཅོད་ཁག་གི་སྐུ་ཚབ་ཆ་ཚང་ལོ་གཅིག་ཕེབས་དུས་ཚོགས་འདུ་གི་གཟི་བརྗིད་མ་བཟུང་ནས་ད་ག་རང་ལ་གནས་བསྡད་ཤག་དེ་མ་ཟད་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོས་ག་རེ་གསུང་གི་འདུག་ལབ་ན། བོད་གཞུང་གིས་དེ་ལ་ཅིག་ད་རྒྱབ་སྐྱོར་ཡིན་ནའི་རེད། ནུས་ཤུགས་ཆེན་པོ་ཅིག་ཡོད་པ་འདི་གིས་ཁོ་རང་ཚོ་ལ་གདེང་ཚོད་དང་གདེང་སྤོབས་མ་བཟུང་ནས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་གལ་ཏེ་ང་ཚོའི་ལག་བསྟར་ལས་འཆར་འདི་ཡག་པོ་ཅིག་གཟིགས་པ་ཡིན་ན། དང་པོ་དེ་ཁོ་རང་ལ་ག་རེ་གསུངས་ཡོད་རེད་ལབ་ན། བཙན་བྱོལ་གཞུང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་གཞིས་བྱེས་བོད་མི་ཚོའི་གི་ཅིག་དངོས་གནས་ཀྱི་སྐུ་ཚབ་ཡིན་པ་ཅིག་དེ་འདྲས་ཅིག་ལ་ང་ཚོས་ངོས་འཛིན་དགོས་ཡོད། དེ་མ་ཟད་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཁོ་རང་བཀའ་བློན་ཁྲི་པ་ཡིན་པའི་ཆ་ནས་དེ་རིང་ཚོགས་འདུ་དེ་ལ་ཕེབས་པ་དེ་ད་མཐའ་མ་འདྲ་བོ་ཆགས་དུས། ཁོ་རང་གི་དབུ་ཁྲིད་འོག་ལ་ཁོ་རང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ལ་རྒྱབ་སྐྱོར་ཧ་ཅང་ཡག་པོ་གནང་སོང་། དེ་ཡིས་ཁོང་ཚོ་ལ་སེམས་ཤུགས་ཞེ་པོ་ཅིག་འཕར་སོང་ལབ་ནས་གསལ་པོ་གསུང་གི་ཡོད་དུས། བོད་གཞུང་གི་དངོས་གནས་དེ་ནང་ལོགས་ལ་ཅིག་མཉམ་ཞུགས་བྱེད་ཡ་དང་ནུས་ཤུགས་སྤྲད་དེ་གལ་ཆེན་པོ་བརྩི་གི་ཡོད་ལ། ལགས་སོ། དེ་ནས་ད་ང་ཚོ་ཅིག་ལས་རིམ་གཟིགས་མཁན་ཚོའི་ཞལ་པར་ཕར་མཐུད་དེ་འགོ་བཙུགས་ཀྱི་ཡིན། བྱས་ཙང་དང་པོ་དེ་ལ་ཡ་བལ་ཡུལ་ནས་ནོར་བུ་ལགས་ཀྱིས་ང་ཚོ་ཞལ་པར་གནང་གི་འདུག་ནོར་བུ་ལགས་གསུང་རོགས་གནང་། ནོར་བུ་ལགས་ཞལ་པར་ཐོག་བཞུགས་ཡོད་ན། ལགས་སོ། ལགས། ནོར་བུ་ལགས་གསུང་རོགས་གནང་། ནོར་བུ་རྒྱལ་མཚན་ཡིན། བལ་ཡུལ་ནས་བཏང་གི་ཡོད། ཨ་ནི་ད་ལྟ་དུ་བོད་དོན་རྒྱབ་སྐྱོར་ཚོགས་པ་གིས་དཔེ་མི་སྲིད་ཧང་སང་ཡ་བྱེད་ཡོད། ལས་འགུལ་ག་རེ་མང་ཨ་ནང་གི་མིག་གིས་ན་མཐོང་འདོད་རེད་གི་ལས་ཀ་བྱེད་ཡིན་ན་ཧང་སང་ཡ་ག་རེ་ཡིན་ན་མཐོང་འདོད་འདུག་ཨ་ནི་བལ་ཡུལ་པོ་ལ་དམིགས་བསལ་གྱི་བོད་དང་བལ་ཡུལ་པོ་ལ་དམིགས་བསལ་གྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གིས་ཡིན་གཅིག་མིན་གཅིག་འདི་ལ་བལ་ཡུལ་དང་བོད་འདི་ལ་ཡིན་གཅིག་མིན་གཅིག་དོ་སྣང་ཤུགས་ཆེན་པོ་སྤྲད་ནས། དེ་མ་ཟད་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་སྐྱབས་བཅོལ་བ་ཡོད་མཁན་ལ་ག་འདྲས་བྱེད་འདུག་ག་འདྲས་བྱེད་ནས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གིས་ཨ་ནི་ལྟ་ཐུབ་ནས་ཨ་ནི་ཡག་པོ་ཞིག་རག་ཐུབ་ཀྱི་འདུག་ཟེར། དཔེ་བཞག་ན་བལ་ཡུལ་པོ་ལ་དམངས་གཙོ་རེད་ལབ་ཟེར། ང་ཚོ་ལ་དམངས་གཙོ་ཁྱོན་ནས་རག་གི་མི་འདུག་ལགས་སོ་ལགས་སོ། དེ་བོད་དོན་རྒྱབ་སྐྱོར་ཚོགས་པ་གིས། ལགས་སོ། བྱས་ཙང་། ཚེ་རིང་པ་སངས་ལགས། ད་ལྟ་འདིའི་སྐོར་ལ་ཡ་ཕལ་ཆེར་ཁོ་རང་གསུང་ཡ་དེ་ལ་ངས་ད་གསལ་ཁ་དོད་བཏང་ནས་གང་ལྟར་བལ་ཡུལ་ནང་གི་གནས་སྟངས་འདིའི་ཐོག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་བློ་འཚབ་དང་རྒྱུན་དུ་ཅིག་ལས་འགུལ་སྤེལ་ཕྱོགས་དེ་ག་འདྲ་རེད་བརྗོད་རེད། ད་དེའི་ཐོག་ལ་སྤྱིར་བཏང་ནས་ང་རང་བལ་ཡུལ་ནས་འཚར་ལོངས་བྱས་ནས་ཡོང་མཁན་ཅིག་ཡིན། བྱས་ཙང་བལ་ཡུལ་གྱི་གནས་སྟངས་དེ་ཛ་ཡག་པོ་ཞིག་ཚོར་གྱི་ཡོད། ད་ལྟ་ད་ངས་དཔེ་ཅིག་བཞག་པ་ཡིན་ན། ད་ལྟ་ཨ་རི་དུ་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཁ་སོ་རྟེན་གཞི་བྱས་པ་ག་རེ་ཟ། ICT རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ། ལའོ། ཁོ་རང་ཚོ་གིས་ད་ལྟ་ཕྱག་ལས་གནང་སྟངས་འདྲ་བོ་བྱས་པ་ཡིན་ན། བལ་ཡུལ་ནང་གི་ད་ལྟ་ག་རེ་ཟེར་དགོས་རེད། རྟོག་ཞིབ་བྱས་རྗེས་ད་ལྟ་བོད་མིས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་བསྡད་ཀྱི་ཡོད་པ་དེ་ཚོ་རྟོག་ཞིབ་བྱས་རྗེས་གང་ལྟར་གནས་ཚུལ་དེ་ཚོ་རྒྱལ་སྤྱི་རྒྱལ་ཁབ་རེད། དེ་ག་ནང་བཞིན་རེད། ག་རེ་ཟེར་རྒྱལ་སྤྱི་ག་རེ་ཟེར་རྒྱལ་སྤྱི་ཚོགས་པ་རེད། གང་ལྟར་ ས་ཆ་ག་ས་ག་ལ་གང་ལྟར་གནས་ཚུལ་དེ་ལྟ་བུ་དེ་ཕར་སླེབས་ཐུབ་ག་ཚོད་སྤྲད་ཐུབ་ཀྱི་ཡོད་རེད། དེ་ཚོ་གི་ག་ཚོད་རེད། བལ་ཡུལ་ནང་གི་བོད་མིའི་གནས་སྟངས་དེ་ད་ག་གསལ་པོ་ཅིག་འདུག་སེ་ཁྱབ་བསྒྲགས་འདུག་སེ་བྱེད་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་ལྟ་ནོར་བུ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གིས་དེ་ག་ཚོད་ཀྱི་ལས་འགུལ་ཤུགས་ཆེན་པོ་ཞིག་བལ་ཡུལ་ནང་ལ་དམིགས་བསལ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་འདི་བྱེད་དགོས་དེ་གནད་འགག་ཆེན་པོ་ཞེ་དྲག་རེད་འདུག་བསམ་གྱི་འདུག་ལགས་ལགས་སོ། ད་ལྟ་བལ་ཡུལ་དེ་ད་ལྟ་རྒྱ་ནག་དང་ཉེ་བོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། བོད་དང་རྒྱ་ནག་ཉེ་བོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་གི་གནད་འགག་གི་ཐོག་ནས་ད་ལྟ་བལ་ཡུལ་ནང་གི་ཡོད་ཀྱི་བོད་མི་འདི་ཚོ་ལ་ག་ཟེར་དགོས་རེད། ད་མཐའ་གཅིག་ཏུ་ག་ཟེར་འགུལ་སྐྱོད་རྒྱག་ཡ་མེད་ཀྱི་བཟོ་འདྲ་ཅིག་འདུག་ཕ་གིའི་ཇ་ཚང་ནང་ལ་བླུགས་པའི་བཟོ་འདྲ་ཅིག་ད་འདུག་ཅིག་ག་ཟེར་རེད། ཐབས་ཇུས་ཀྱི་ཐོག་ནས་འདུག་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་ངས་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བྱས་ཙང་ལགས་སོ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ལ་དམིགས་བསལ་གྱི་རྟོག་ཞིབ་བྱས་ཏེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་རྡ་རམ་ས་ལ་ནས་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་གི་འདུག་རྡོ་རྗེ་བཀྲ་ཤིས་ལགས་ཐུགས་རྗེ་ཆེ། བཀའ་འདྲི་གནང་ཡིན་ན་སྙིང་བསྡུས་བྱས་མདོར་བསྡུས་གསུང་རོགས་གནང་། རྡོ་རྗེ་བཀྲ་ཤིས་ལགས། ངས་དྲི་བ་འདི་ཡིན། འདི་ཟླ་སྒྲོན་ལགས་ལ་ཞུ་ཡ་ཡིན། 2000་ལོ་ནས་ང་ཚོ་བཀའ་ཤག་ག་འདི་གི་རྒྱ་ནག་དང་ཕན་ཚུན་འབྲེལ་མོལ་བྱེད་ཡ་གི་ག་ཚོད་འོ་ད་སྲིད་བྱུས་འདི་ཟིན་པ་ནས་བྱས་ནས་ང་རང་ཚོ་འདི་ག་ཚོད་རྒྱལ་སྤྱིའི་ནང་ལོགས་བོད་དོན་རྒྱབ་སྐྱོར་ཚོགས་པས་མཚོན་པའི་ཅིག་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚོ་གི་ཅིག་རྒྱབ་སྐྱོར་བྱེད་ཡ་གི་ཚད་གཞི་དེ་ཤུགས་དེ་ཞེ་དྲག་གི་ཤུགས་ཆུང་དུ་ཕྱིན་སོང་ཟེར་བྱས་འདི་འདྲའི་གི་གླེང་སློང་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་འགྲོ་བསྡད་ཀྱི་འདུག་ད་དངོས་ཡོད་གནས་ཚུལ་ལ་ང་རང་ཚོ་འདི་བཀའ་ཤག་ག་འདི་རྒྱ་ནག་བྱེད་ཡ་གི་སྲིད་བྱུས་དང་འདི་ལག་བསྟར་འདི་འདུག་སེ་གཏན་འབེབས་བྱས་པའི་རྗེས་ལ་ག་རེ་ཟེར་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པས་མཚོན་པའི་རྒྱལ་སྤྱིའི་ནང་ལོགས་ད་བོད་དོན་གྱི་ཆེད་དུ་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཁག་གིས་ཅིག་རྒྱབ་སྐྱོར་བྱེད་ཡ་གི་ཚད་གཞི་དང་ཤུགས་རྒྱབ་དེ་ཤུགས་ཆུང་དུ་ཕྱིན་པ་ཅིག་ལ་ང་ཚོའི་ངོས་ནས་ངོས་འཛིན་ཞུ་དགོས་ཀྱི་རེད་པས། གནས་སྟངས་འདི་ག་འདྲ་རེད་ཟེར་བྱས་ངས་ཟླ་སྒྲོན་ལགས་འདུག་སེ་དྲི་བ་ཞུ་ཡ་ཡིན། ལགས་སོ། ཟླ་སྒྲོན་ལགས་ཅིག་བཀའ་ལན་མདོར་བསྡུས་ཤིག་གནང་རོགས་གནང་། ཐུགས་རྗེ་ཆེ། ལགས་རྡོ་རྗེ་བཀྲ་ཤིས་ལགས། དྲི་བ་དེ་གནང་བ་ཐུགས་རྗེ་ཆེ་གནང་། གང་ཡིན་ཟེར་ན། འདི་རྩ་བའི་ང་ཚོས་ཀྱི་གོ་ནོར་ཐེབས་བསྡད་པ་ཅིག་རེད་ཤག་ག་རེ་ཁ་གསལ་བོ་རེད་འདུག་ལབ་ན། ད་ཕྱི་ལོ་1990་ལོ་ལ་རྡ་རམ་ས་ལ་ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཐེངས་དང་པོ་ཚོགས་པ་ནས་ཕྱིན་ད་བར་ཚོགས་བཅར་བ་ཚང་མས་ཀྱི་རྒྱབ་སྐྱོར་བྱེད་མཁན་མང་རུ་མང་རུ་འགྲོ་ཡ་དང་། རྒྱབ་སྐྱོར་བྱེད་མཁན་ཡིན་ཚེ་ད་བཙན་བྱོལ་གཞུང་གི་ད་ཅིག་དབུ་མའི་ལམ་ཐོག་ནས་ད་ཅིག་གྲོས་མོལ་རྒྱ་ནག་མཉམ་དུ་གྲོས་མོལ་ཅིག་བྱས་པ་ནས་བཟུང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ནས་བློ་བདེ་ཡ། དེ་ལ་ཡིད་ཆེས་སླེབས་ཐུབ་ཡ་ཅིག་དངོས་གནས་གྲུབ་འབྲས་ཅིག་ཡོད་པ་ཅིག་གི་རྣམ་པ་གཞི་སུ་བཞག་ནས་ཁོ་རང་ཚོས་ཀྱི་རྒྱབ་སྐྱོར་མུ་མཐུད་ནས་གནས་ཐུབ་ཡ་ཅིག་ལ་ངོས་འཛིན་གནང་གི་འདུག་ཡིན་པ་ཡིན་ནའི་འགའ་ཤས་ཅིག་དངོས་གནས་ཅིག་རང་བཙན་ལ་ཤུགས་ཆེན་པོ་གསུང་གི་འདུག་དེ་ཡིན་མཐའ་མའི་ཐག་གཅོད་དེ་ང་རང་ཚོ་ཚང་མས་ག་རེ་བྱུང་སོང་ལབ་ན། ད་ང་རང་ཚོ་ཅིག་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། བོད་དོན་ཐོག་ལ་ཡང་ཕྱག་ལས་གནང་མཁན་བོད་པ་ཚོ་ཡིན་ནའི་རེད། བོད་གཞུང་ཡིན་ནའི་རེད། ཅིག་ང་ཚོ་གཞས་མ་འདྲ་མ་འདྲ་བཏང་གི་ཡོད་རེད། གཞས་ཚིག་མ་འདྲ་མ་འདྲ་ཡོད་རེད། དེ་ཡིན་ནའི་ཕར་ཕྱོགས་གོ་མཁན་དེ་ལ་གཞས་མཐུན་པོ་ཅིག་གོ་གི་ཡོད་པ་དེ་ཡག་པ་དེ་ལ་ང་ཚོ་འབད་བརྩོན་བྱེད་དགོས་རེད་ལབ་ནས་རྣམ་པ་ཤུགས་ཆེན་པོ་སླེབས། བྱས་ཙང་རྒྱབ་སྐྱོར་ཆེ་ལ་མི་ཆུང་ལ་འགྱུར་ནས་འགྲོ་མི་འདུག་ལ། ལགས་ལགས་སོ། དེ་ནས་ང་ཚོ་ད་ཞལ་པར་མཐའ་མ་དེ་བལ་ཡུལ་ནས་བསྟན་འཛིན་ལགས་ཀྱི་ཞལ་པར་དེ་ཞུ་གི་ཡིན། བསྟན་འཛིན་ལགས་གསུང་རོགས་གནང་། ཐུགས་རྗེ་ཆེ། ཐུང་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 གསུང་རོགས་གནང་། ལགས། ཨ་ནི་ངའི་དྲི་བ་དེ་ད་ལྟ་ཟླ་སྒྲོན་ལགས་ཡིན། ད་ལྟ་ང་ཚོ་བལ་ཡུལ་ནང་ལོགས་ད་2008་ནས་ད་ལྟ་བར་དུ་དཔེ་མི་སྲིད་པའི་ད་བལ་ཡུལ་ནང་ལོགས་ཡིན་ཡང་བོད་མི་ལ་དཀའ་ངལ་ཡོད་རེད། དེ་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་གྱི་ལྟ་རྟོག་ག་རེ་ཡོད་རེད། དེ་བཀའ་འདྲི་ཞུ་ཡ་ཡིན། ལགས་ལགས་སོ། ཟླ་སྒྲོན་ལགས་མདོར་བསྡུས་གསུང་རོགས་གནང་། ལགས། རྩ་བའི་བལ་ཡུལ་དེ་ང་ཚོའི་ད་ལྟ་ཚོགས་ཆེན་ནང་ལོགས་ལ་གླེང་སློང་ཤུགས་ཆེན་པོ་ཞེ་པོ་བྱུང་སོང་། གང་ཡིན་ཟེར་ན་ད་ལྟ་བོད་མི་མང་སྤྱི་འཐུས་ཚེ་བརྟན་ནོར་བུ་ལགས་དང་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ལས་བྱེད་འཇམ་དབྱངས་ལགས་ཁོ་རང་གཉིས་ཆ་བལ་ཡུལ་ནས་ཡིན་དུས་བལ་ཡུལ་དེ་ཧ་ཅང་གནད་འགག་ཆགས་ཀྱི་འདུག་ང་ཚོ་མཚམས་རེ་མཚམས་རེ་བལ་ཡུལ་གཞུང་ལ་ཐུགས་རྗེ་གནང་ཞུ་དགོས་འདུག་ལབ་ཁོ་རང་ཚོ་གསུངས་པ་ནང་བཞིན་ད་ལྟ་ལག་བསྟར་ལས་འཆར་གྱི་དོན་ཚན་13་དང་14་དེ་བལ་ཡུལ་རང་དང་ཐུག་བསྡད་ཡོད་རེད། དེ་ལ་ག་རེ་ལབ་ཡོད་ལབ་ན། མཐར་སྔར་ནས་བྱས་ནས་བལ་ཡུལ་གཞུང་དང་མི་མང་གིས་བོད་དོན་ཡིན་ནའི་རེད། བོད་ཆོས་ཀྱི་རིག་གཞུང་སྲུང་སྐྱོབ་མི་ཉམས་གོང་འཕེལ་ཆེད་དུ་རྒྱབ་སྐྱོར་ཞེ་པོ་གནང་འདུག་དེ་ཡིན་ནའི་ཉེ་བའི་ཆར་ལ་བལ་ཡུལ་གཞུང་གིས་བོད་མི་མང་དང་བོད་པའི་འཐབ་རྩོད་ཐོག་ལ་རྣམ་འགྱུར་མ་བཟུང་ནས་ཡིན་ནའི་རེད། ཅིག་ཁོ་རང་ཚོ་ལྟ་གྲུབ་མ་བཟུང་ནས་དེ་སྐྱོ་ལོ་དང་དེ་འགྲོ་བ་དེ་ལ། ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མས་ཀྱི་བློ་འཚབ་ཡོད་པ་དང་། དེ་མ་ཟད་བལ་ཡུལ་གཞུང་ངོས་ནས་བལ་ཡུལ་ནང་ཡོད་པའི་བོད་མི་ཚོས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ད་ཅིག་སོ་སོའི་གི་དབུ་ཁྲིད་བདམས་ཐུབ་ཡ་ཅིག་འོས་བསྡུ་ནང་ལ་མཉམ་ཞུགས་བྱེད་ཐུབ་ཡས་ཀྱི་ད་ཅིག་འགན་དབང་དེ་ཡིན་གཅིག་མིན་གཅིག་ཚུར་སླར་གསོ་བྱེད་རོགས་བྱེད་ལབ་ནས་འབོད་སྐུལ་ཤུགས་ཆེན་པོ་ཞེ་པོ་ཅིག་ཞུས་སོང་ལགས། ལགས་ལགས་སོ། བྱས་ཙང་ད་ང་ཚོ་ཞལ་པར་གནང་མཁན་མང་པོ་འདུག་སྟེ། ད་ལྟ་ང་ཚོ་དུས་ཚོད་འདུག་བྱས་འདང་གི་མི་འདུག་ཨ་ནི་དུས་ཚོད་དེ་རྫོགས་འགྲོ། བྱས་ཙང་དེ་ཞུ་མཚམས་བཞག་དགོས་སོང་། ཨ་ནི་ཞལ་པར་གནང་མཁན་གཞན་པ་ཚོ་དགོངས་འགལ་མེད་པ་བྱེད། ཨ་ནི་ཞལ་པར་གནང་མཁན་ཚང་མ་ལ་ཡང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་ཆབས་ཅིག་ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་བཞུགས་སྒར་རྡ་རམ་ས་ལ་ནས་ཤར་གླིང་ཟླ་སྒྲོན་ལགས་དང་། དབྱིན་ཇི་རྒྱལ་ས་ལན་ཌན་ནས་ཚེ་རིང་པ་སངས་ལགས། ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་བསོད་ནམས་དབང་འདུས་ལགས་བཅས་འདུག་བྱས་གདན་འདྲེན་ཞུས་ཡོད། ཡིན་ནའི་ད་ང་ཚོ་དེ་བར་དུ་དེ་ལ་ཡ་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གནས་སྟངས་ཐོག་ལ་ཡ་ད་ཅིག་རྩ་བའི་གོང་དུ་རྣམ་པ་ཚོས་གསུངས་པ་ནང་བཞིན་རེད། ད་མཐའ་མ་དེ་ངས་དེ་ཅིག་བསོད་ནམས་དབང་འདུས་ལགས་ལ་སྙིང་བསྡུས་ཅིག་གསུང་རོགས། འདི་བཀའ་འདྲི་ཞུ་གི། ད་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཡ་ཨ་ནི་ད་གདོང་ལེན་བྱེད་ཡས་ཀྱི་དཀའ་ངལ་དང་མ་སོང་ན་གདོང་ལེན་བྱེད་དགོས་ཡས་ཀྱི་གནད་དོན་འདྲ་པོ་ཅིག་གཙོ་བོ་རེ་ག་རེ་རེ་ཡོད་དགོངས་འདུག་ ད་རྒྱབ་སྐྱོར་ཚོགས་པའི་ད་ལྟ་དེ་ད་དངོས་གནས་དྲང་གནས་བོད་ནང་ལ་གནས་ཚུལ་དེ་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་རེད། ད་དེ་ནས་2008་ནས་བྱས་ད་ལྟ་བོད་དེ་ད་རྒྱ་ནག་གཉིས་ཐ་དད་ཡིན་པ་ཅིག་རྣམ་འགྱུར་དེ་ཞེ་དྲག་གི་ཧ་ལས་པ་གསལ་པོ་ བསོད་ནམས་དབང་འདུས་ལགས་དགོངས་འགལ་མེད་པ་ཅིག་འདི་ང་ཚོ་དུས་ཚོད་ཏོག་ཙམ་འཁྲུག་བྱས་ཙང་དགོངས་འགལ་མེད་པ་ཅིག་འདི་ཞུ་མཚམས་བཞག་རོགས་གནང་། ཨ་ནི་ང་ཚོ་ད་རིང་འདི་ལས་རིམ་ཞུ་མཚམས་བཞག་གི་ཡིན། ཨ་ནི་རེས་གཟའ་པ་སངས་ཉིན་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ནང་ལ་ཡ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྦྱོང་བྱེད་སྤེལ་གསུམ་བྱས་ཙང་འགོག་རྐྱེན་བཟོ་བཞིན་པ་འདི་བོད་མིའི་ངོས་ནས་སྐད་ཡིག་དར་སྤེལ་གཏང་དགོས་ལ་ག་རེ་བྱེད་དགོས་འདིའི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་རེས་གཟའ་པ་སངས་ཉིན་ཀུན་གླེང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ་གནང་།